རྩོམ་པ་པོ་དང་གསར་འགོད་པ་ལྕམ་སྐུ་བར་བྷ་ར་ཌ་མིག་ལགས་ཀྱིས་བརྩམས་པའི་བོད་སྤྱི་དང་ལྷག་པར་དུ་རྔ་བ་ཁུལ་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་སོགས་ཀྱི་གནས་ལུགས་འཁོད་པའི་དཔེ་དེབ་Eat the Buddha་ཞེས་པ་དེ་བཞིན་སངས་རྒྱས་ཟ་བ་ཞེས་པར་བདེ་པོ་མཚོ་ལགས་ཀྱིས་བོད་བསྒྱུར་གནང་བ་དང་། ཨ་འབྲུག་དཀོན་མཆོག་ལགས་ཀྱིས་བསྐྱར་ཞིབ་ཀྱིས་ཟླ་11པའི་ཚེས་5ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དབུ་འབྱེད་གནང་སོང་བ་དང་། དཔེ་དེབ་བོད་བསྒྱུར་གནང་མཁན་བདེ་པོ་མཚོ་ལགས་ནས་དཔེ་དེབ་དེ་ཆེད་མངགས་བསྒྱུར་དགོས་དོན་ནི། ཁོང་རང་ཉིད་ཀྱི་གཅུང་པོ་ཡང་བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་བ་ཞིག་ཡིན་པ་ཆགས་ཀྱི་ཡོད་པས། དཔེ་དེབ་དེ་བཞིན་སྒེར་སོ་སོ་ལའང་སེམས་ཐག་ཉེ་པོར་གྱུར་ཡོད་པར་བརྟེན་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་དེབ་འདི་དང་པོ་ལས་ཡ་ད་ངའི་ཁ་བྱང་ནི་Eat the Buddha་ལ་ཨིན་ཇི་ནང་ལ་ད་ཨ་ནི་གཅིག་སོ་སོ་ལ་དེ་ཨིན་ཇི་མིན་ནི་ཀློག་དགོས་ལ་དེ་ང་དེབ་དེ་རག་མ་སོང་ཡ། ཨ་ནི་ཕྱིས་སུ་ང་ལ་འཕྲུལ་དེབ་ཅིག་རག་དུས་ཙམ་པ་ངེད་ཀྱིས་གློག་ཀླད་ནང་དུ་ཀློག་ཡིན། ཀློག་དུས་སྐབས་སུ་དེ་ལ་ད་དེ་ནང་ག་རེ་སོང་ས་བཞག་ན་ནི་ད་ད་གིན་གོང་དུ་ཞུས་ནང་ལོ་རྒྱུས་ཆ་ཚང་ཅིག་ལྷག་པར་དུ་ཅིག་རང་ལུས་མེར་སྲེག་སྐོར་འདུག་ད་རང་ལུས་མེར་སྲེག་ང་རང་སྒེར་དེ་ག་རེ་འབྲེལ་བ་ཡོད་རེད་ལབ་ན། ངའི་སྤུན་མཆེད་ང་རང་སྤུན་ཀྱག་ཆུང་བ་དེ་2012ཀྱི་སྤྱི་ཟླ་དང་པོ་ཚེས་པ་6ལ་ཨ་ནི་ཚུལ་ཁྲིམས་ལ་ཁོ་གྲོགས་པོ་དང་མཉམ་དུ་རང་ལུས་མེར་སྲེག་བཏང་རེད་ར། བཏང་བ་དེ་ཉིན་མོ་ངའི་སྤུན་ཀྱག་བཏང་བ་ད་ག་རང་ཉི་མ་བཏང་ད་ག་རང་ལ་གྲོངས་རེད། ཁོ་གི་གྲོགས་པོ་དེ་ཚུལ་ཁྲིམས་ཨ་ནི་ཚེས་པ་7ལ་གྲོངས་རེད། དེ་འདྲ་སོང་ཙང་ད་ང་རང་ད་སྐབས་ཐོག་དེ་ལ་ཁོང་གྲོངས་ནས་ལོ་7ཙམ་ཕྱིན་ཡོད་མ་རེད་ཡ། ཨ་ནི་ཙམ་ང་ཚོར་བ་བྱས་ནས་དེབ་དེ་ཐེངས་མ་གཅིག་ཡང་བསྐྱར་འགོ་ནས་ཀློག་ཡང་བསྐྱར་མིག་གཅིག་དང་ཡང་བསྐྱར་ཀློག་ཡང་བསྐྱར་མིག་གཅིག་དེ་འདྲ་ཤོར་སོང་ར། ཡང་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ཀྱིས་སངས་རྒྱས་ཟ་བ་ཞེས་པའི་དཔེ་དེབ་དེའི་ནང་བོད་རྔ་བ་ཁུལ་གྱི་གནས་སྟངས་ཙམ་ཞིག་གསལ་སྟོན་གནང་ཡོད་ཀྱང་། གནས་སྟངས་དེ་བཞིན་རྔ་བ་ཙམ་དུ་མ་ཡིན་པར་བོད་ས་ཡོངས་རྫོགས་ཀྱི་གནས་སྟངས་མཚོན་ཐུབ་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ང་ཚོས་རང་ལུས་མེར་སྲེག་ལྟ་བུ་ཡིན་པ་ཡིན་ན་མདོ་དབུས་ཁམས་གསུམ་ཡུལ་ལུང་ཁྱད་པར་མེད་པ་ད་ཡོངས་རྫོགས་ལ་བྱུང་ཐུབ་ཡོད་རེད་བ། བྱས་ཙང་ད་ལྟ་གནས་སྟངས་དེ་བྲི་ཡ་དེ་ས་ཆ་གཅིག་གི་གནས་སྟངས་བྲི་གི་ཡོད་རེད་དེ། གནས་སྟངས་དེ་བོད་ཡོངས་རྫོགས་ལ་བྱུང་བསྡད་པའི་གནས་སྟངས་རེད། རྒྱ་ནག་གཞུང་གི་དྲག་གནོན་དང་དམ་དྲག་གི་འོག་ལ་བོད་མི་རིགས་ཀྱི་སྡུག་བསྔལ་ག་འདྲས་སུ་བྱུང་བསྡད་ཡོད་པ། རྒྱ་ནག་གི་དྲག་གནོན་གྱི་འོག་ལ་བོད་མི་རིགས་ཀྱི་གྱེན་ལངས་ག་འདྲས་བྱས་ཡོད་པ། རྒྱ་ནག་གི་བཙན་གནོན་གྱི་འོག་ལ་བོད་མི་རིགས་ཀྱི་ངོ་རྒོལ་ག་རེ་བྱས་ཡོད་པ། དེ་བོད་ས་ཡོངས་རྫོགས་གཅིག་པ་རེད་མ་གཏོགས་ཁྱད་པར་བ་གཅིག་ལ་ཡོད་བཞག་དེ་མ་རེད། དེ་ཡིན་དུས་ད་བྲི་ཡ་ཆུང་ཆུང་ཅིག་བྲིས་ཡོད་ན་ཁྱབ་ས་ཆེན་པོ་ཅིག་ཁྱབ་ཀྱི་ཡོད་རེད། དེ་བྱེད་དུས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མཐོང་སོང་། དེ་བྱས་ནས། སྤྱི་ཚོགས་རིག་པའི་འབུམ་རམས་པ་རྒན་རྒྱ་ལོ་ལགས་ཀྱིས་བོད་ནང་མི་འབོར་དེ་འདྲ་མང་པོ་ཞིག་གིས་སྐུ་ལུས་མེར་མཆོད་ཕུལ་ཡོད་པ་ནི་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་བྱས་པ་ཚད་མཐོ་ཤོས་དེ་ཡིན་ན་ཡང་། བོད་ནང་གི་གནས་སྟངས་ལ་ཡར་རྒྱས་ཀྱི་འགྱུར་བ་མེད་པར་དེ་ལས་ལྡོག་སྟེ་གནས་སྟངས་སྡུག་ཏུ་འགྲོ་བཞིན་པ་ནི་སེམས་སྐྱོ་དགོས་པ་ཞིག་རེད་ཞེས་འགྲེལ་བརྗོད་གནང་གི་འདུག། དེ་ནས་ད་ང་ཚོ་རང་ལུས་མེར་སྲེག་བཏང་སྟངས་བོད་མི་རིགས་ཀྱི་ཅིག་འཇམ་པའི་སྟོབས་ཤུགས་ཀྱི་སྒང་ནས་འདི་ཡང་ད་ཚད་མཐོ་ཤོས་ཡིན་གྱི་རེད་བསམ་གི་འདུག། སའི་གོ་ལ་རྡོག་རྡོག་གི་འདི་དང་འགྲོ་བ་མིའི་རིགས་ཀྱི་བྱུང་ནས་ད་ལོ་དུས་རབས་21པར་ད་ལྟ་བར་དུ་རང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་མི་156བཏང་ཟེར་རྒྱུ་ད་ང་ཚོ་བོད་པ་གི་འདི་མ་ཤེས་མི་རིགས་གཞན་མ་བརྩི་ཡ་ཅང་མི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་དཔེ་དེབ་དེ་བཞིན་བོད་ནང་རང་ལུས་མེར་སྲེག་སྐོར་ཙམ་ཞིག་མ་ཡིན་པར། རྒྱ་ནག་གི་བཙན་འོག་ཏུ་བོད་ནང་གི་དངོས་ཡོད་གནས་སྟངས་དང་རྒྱ་ནག་གི་སྲིད་བྱུས་སོགས་གསལ་སྟོན་བྱས་པའི་བོད་ཀྱི་དེང་རབས་ལོ་རྒྱུས་སུ་ངོས་འཛིན་གནང་ནའང་ཆོག་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། དེབ་དེ་ང་རང་མཐོང་བ་ཡིན་ན་ང་རང་རྦད་དེ་ཤེས་བྱ་མང་པོ་ཞིག་དེ་ནང་ལེན་ཐུབ་སོང་། དེ་ངས་དེ་རྒྱུན་དེ་རང་ལུས་མེར་སྲེག་གཅིག་པོ་གཅིག་ལ་ངོས་འཛིན་བྱེད་དགོས། དེ་ནི་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ཅིག་ཡིན་པ་གཅིག་བ། དེ་ཡང་ག་རེ་ཟེར་ང་ཚོ་དཔེ་ཧ་ལས་པ་ཉུང་ཉུང་རེད། དེ་སྤྲོད་ཡ་ངས་མཐོང་མ་མྱོང་། ཐེངས་འདིའི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་གཞན་ཡང་དཔེ་དེབ་དེའི་རྩོམ་པ་པོ་བར་བྷ་ར་ཌ་མིག་ལགས་ཀྱིས་བོད་བསྒྱུར་དཔེ་དེབ་དེ་ལྟ་བུའི་བརྒྱུད་བོད་ཡིག་དཔེ་ཀློག་གནང་མཁན་མང་དག་ཅིག་ལ་བསྙབ་ཐུབ་པའི་རེ་བ་ཡོད་སྐོར་བརྙན་ཐུང་བརྒྱུད་བཀའ་མོལ་གནང་ཡོད་པ་དང་། དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་དང་དཔེ་ཀློག་དོན་གཉེར་བ་སེར་སྐྱ་མང་དག་ཅིག་ནས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།